རིའི་མི་སེར་ཆགས་མཁན་ཚོས་2024་ལོ་ཡི་རྒྱལ་ཡོངས་ཀྱི་འོས་འཕེན་པའི་བསྡོམས་འབོར་ནང་ནས་1%ཟིན་ཡོད་པ་དང་། ཁོ་ཚོ་ཡིས་ད་ལོ་ཡི་འོས་བསྡུའི་མཇུག་འབྲས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད་ཅེ་ན། ཕྱི་མིའི་གཞིས་ཆགས་ཀྱི་གནད་དོན་དེ་ནི་2024་ལོ་ཡི་འོས་བསྡུའི་བརྗོད་གཞི་གཙོ་བོ་ཞིག་ཆགས་ཡོད་པ་དང་། བཅར་འདྲི་དང་ལེན་བྱེད་མཁན་ཨ་རི་བ་28%ཙམ་གྱིས་གནད་དོན་དེ་ཨང་དང་པོ་ལ་བརྩིས་ཡོད་པ་རེད། འོན་ཏེ་ཕྱི་མིའི་གཞིས་ཆགས་ཀྱི་གནད་དོན་སྐོར་ལ་དོ་སྣང་བྱེད་མཁན་མང་པོ་ཞིག་སོ་སོ་རང་ཉིད་ཕྱི་མི་གནས་སྤོ་བ་ཆགས་བསྡད་ཡོད་པ་རེད། 2022་ལོ་ཡི་བར་རྒྱལ་ཁབ་གཞན་ནས་སྐྱེས་ཤིང་ཨ་རིའི་མི་སེར་ཆགས་མཁན་མི་བྱེ་བ་4་དང་ས་ཡ་6་བརྒལ་ཡོད་པ་དང་། དེ་ནི་ཨ་རིའི་མི་གྲངས་བསྡོམས་འབོར་ནང་ནས་14%་ཙམ་གྱིས་ཟིན་ཡོད་ཅིང་། དེ་ནི་1920་ལོ་ནས་བཟུང་སྟེ་ཚད་མཐོ་ཤོས་དེ་ཡིན་པ་རེད། ཕིའུ་ཉམས་ཞིབ་ཁང་གིས་ཚོད་རྩིས་བྱས་པ་ལྟར་ན། དེའི་ནང་ནས་མི་འབོར་བྱེ་བ་2་དང་ས་ཡ་3་ཙམ་ལ་འོས་ཤོག་འཕང་རྒྱུའི་ཐོབ་ཐང་ཡོད་པ་དང་། དེ་ནི་ཨ་མི་རི་ཁའི་འོས་འཕེན་པའི་བསྡོམས་འབོར་ནང་ནས་1%ཟིན་ཡོད་པ་རེད། དེ་ཕྱི་མི་གནས་སྤོ་བ་ཇེ་མང་འགྲོ་བཞིན་པ་མཚོན་གྱི་ཡོད་པ་མ་ཟད། བའི་ཌེན་གཞུང་གིས་ཨ་རིའི་མི་སེར་ཡར་ཞུ་བྱེད་པའི་དུས་རིམ་དེ་ཇེ་སླ་དང་ཇེ་མགྱོགས་བཏང་ཡོད་པ་དེ་ཡང་མཚོན་འདུག་ཨ་རིའི་མི་སེར་ཆགས་མཁན་ཚོ་ནི་འཛམ་གླིང་གང་ས་ནས་ཡོང་བའི་མི་ཚོགས་སྣ་མང་ཅན་ཞིག་ཡིན་པ་དང་། དེའི་ནང་ནས་མེག་སི་ཁོ་ནས་ཡོང་བའི་ཨ་རིའི་མི་སེར་ཆགས་མཁན་མི་ས་ཡ་3་དང་འབུམ་5་ཙམ་ཞིག་ཡོད་ཅིང་། 16%་ཟིན་ཡོད་པ་དང་། དེ་ནས་ཧྥི་ལི་ཕིན་དང་རྒྱ་གར། རྒྱ་ནག་ཝེ་ནམ་བཅས་ནས་ཡིན་ཞིང་། ཁྱོན་མི་འབོར་ས་ཡ་4་དང་འབུམ་6་ཟིན་ཡོད་པ་རེད། ཨེ་ཤེ་ཡ་དང་སི་པན་མི་རྒྱུད་ཚོས་འོས་འཕེན་པའི་བསྡོམས་འབོར་ནང་ནས་གསུམ་ཆ་གཅིག་རིང་ཙམ་ཞིག་ཟིན་ཡོད་ཀྱང་། སི་པན་མི་རྒྱུད་ཡིན་པའི་འོས་འཕེན་པ་བཞི་ཆ་གཅིག་དེ་ཕྱིའི་རྒྱལ་ཁབ་ནང་ནས་སྐྱེས་པ་ཞིག་རེད། ཡང་ཨེ་ཤེ་ཡ་མི་རྒྱུད་ཡིན་པའི་འོས་འཕེན་པ་རྒྱལ་ཁབ་གཞན་ནང་སྐྱེས་མཁན་གསུམ་ཆ་གཉིས་བརྒལ་ཡོད་པ་རེད། ཨ་རིའི་ནང་དུ་མི་རིགས་དཀར་པོ་གནས་སྤོ་བྱེད་མཁན་ཇེ་ཉུང་འགྲོ་བཞིན་པ་དང་། བར་ལམ་2022་ལོ་རུ་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་རྐྱེན་པས་མི་རིགས་དཀར་པོ་གནས་སྤོ་བ་མང་པོ་ཆགས་ཡོད་པ་རེད། དེ་དང་དུས་མཚུངས་སུ་མི་རིགས་ནག་པོ་ཡིན་པའི་ཕྱི་མི་གནས་སྤོ་བ་ཡང་ཅུང་ཟད་མང་དུ་ཕྱིན་ཏེ། ཨ་རིའི་མི་སེར་དང་འོས་འཕེན་པའི་བསྡོམས་འབོར་ནང་ནས་10%་ཙམ་ཞིག་ཟིན་ཡོད་པ་རེད། དེ་ཚོ་ནི་མང་ཆེ་བ་ཇ་མེ་ཁ་དང་ཧའེ་ཊི། ནའི་ཇི་རི་ཡ་བཅས་ནས་ཡོང་གི་ཡོད་པ་རེད། དེ་ཡང་ཕྱི་མི་གནས་སྤོ་བའི་ཡོང་ཁུངས་མ་འདྲ་ན། ཨ་རི་ཡི་མི་སེར་ཆགས་པའི་བསྡུར་ཚད་ལ་ཡང་ཁྱད་པར་ཆེན་པོ་ཞིག་ཡོད་དེ། ཨེ་ཤེ་ཡ་དང་དཀྱིལ་ཤར་ཁུལ་ནས་ཡིན་པའི་ཕྱི་མི་གནས་སྤོ་བ་ཚོ་ནི་ཨ་རི་ཡི་མི་སེར་ཆགས་མཁན་མང་ཤོས་དེ་ཡིན་པ་དང་། མེག་སི་ཀོ་དང་དབུས་ཨ་མི་རི་ཀ་གླིང་ཆེན་གྱི་ཕྱི་མི་གཞིས་ཆགས་ཚོ་ལ་སྐད་ཡིག་དང་ཤེས་ཡོན་གྱི་འགོག་རྐྱེན་སྣ་ཚོགས་ཡོད་པའི་རྐྱེན་གྱིས་མི་སེར་ཆགས་མཁན་ནང་ནས་ཉུང་ཤོས་ཆགས་འདུག་ལ་ཏིན་ཨ་མི་རི་ཁའི་ཕྱི་མི་གནས་སྤོ་བ་ཚོ་ནི་འཕྲལ་སེལ་རིང་ལ་ཨ་རིའི་ནང་དུ་གནས་སྡོད་བྱེད་འདོད་ཡོད་ཀྱང་། སོ་སོ་ཡི་རྒྱལ་ཁབ་དང་འབྲེལ་བ་ཉེ་པོ་ཆགས་འདོད་ཡོད་པས། ཁོ་ཚོ་མང་པོ་ཞིག་ཨ་རི་ཡི་རྒྱལ་ཁོངས་སུ་ཞུགས་རྒྱུ་ལ་འདོད་མོས་དེ་ཙམ་མེད་པ་རེད། སྤྱིར་ཕྱི་མི་གནས་སྤོ་བ་ཚོས་ཨ་རིའི་ནང་དུ་འོས་བླུག་མཁན་ཉུང་ཉུང་ཡིན་ཡང་། དེང་སང་ཨ་རི་ཡི་མི་སེར་གསར་པ་ཆགས་པའི་ཨེ་ཤེ་ཡ་མི་རྒྱུད་དང་སི་པན་མི་རྒྱུད་དེ་གཉིས་ཀྱིས་འོས་བླུག་པའི་ཚད་དེ། མི་རྒྱུད་དེ་དག་ནང་དུ་ཨ་རི་རང་གི་ས་ཐོག་ལ་སྐྱེས་པའི་འོས་འཕེན་པའི་གྲངས་འབོར་ལས་ཀྱང་མང་བ་ཆགས་པ་རེད། དེ་ཡང་ཨ་རིའི་མི་སེར་ཆགས་མཁན་མང་ཤོས་ཡོད་ས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ནིའུ་ཡོག། ཧྥ་ལོ་རི་ཌ། ཐེག་ས་སི་བཅས་ཡིན་ཞིང་། མངའ་སྡེ་བཞི་པོ་ཡི་ནང་དུ་ཕྱི་མི་གནས་སྤོ་བའི་བསྡོམས་འབོར་ནང་ནས་འོས་འཕེན་ཐོབ་ཐང་ཡོད་མཁན་བརྒྱ་ཆ་ཕྱེད་ཀ་ཙམ་ཞིག་བརྒལ་ཡོད་པ་རེད། ཡང་ཕྱི་མི་གནས་སྤོ་བའི་འོས་འཕེན་མཁན་གྲངས་འབོར་མང་ཤོས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ནིའུ་ཡོག། ཧྥ་ལོ་རི་ཌ། ནིའུ་ཇར་སི་བཅས་ཡིན་པ་རེད། དེ་ཡང་མངའ་སྡེ་རེ་རེ་ལ་ཚོགས་སྡེ་མང་ཉུང་མ་འདྲ་བ་ཡོད་པ་དང་། དཔེར་ན་མེག་སི་ཀོ་མི་རྒྱུད་འོས་འཕེན་པ་མང་ཤོས་ཡོད་ས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཐེག་ས་སི་ཡིན་པ་རེད། དེ་བཞིན་ནིའུ་ཡོག་ནང་དུ་ཌོ་མི་ནི་ཁན་མང་ཤོས་ཡིན་པ་དང་། ཧྥ་ལོ་རི་ཌ་ནང་དུ་ཁུ་པ་མི་རྒྱུད་མང་ཤོས་དང་། ནིའུ་ཇར་སི་ནང་དུ་རྒྱ་གར་གྱི་མི་རྒྱུད་མང་ཤོས་ཡོད་པ་རེད། དེ་བཞིན་དུ་ཨ་མི་རི་ཀའི་རྒྱལ་ཡོངས་སུ་ཕྱི་མི་གནས་སྤོ་བའི་འོས་འཕེན་མཁན་མང་པོ་ཡོད་ས་ད་དུང་ཇོར་ཇི་ཡ་དང་ཨེ་རི་ཛོ་ན། ནི་ཝ་ཌ་དང་ཕེན་སིལ་ཝེ་ནི་ཡ། ཝིས་ཁོན་སིན་སོགས་མངའ་སྡེ་གལ་གནད་ཅན་དེ་ཚོ་ཡིན་པ་རེད། མངའ་སྡེ་དེ་དག་གི་ནང་དུ་2020་ལོ་རུ་འོས་བསྡུའི་རྒྱལ་ཕམ་གྱི་ཧེ་བག་དེ་ཕྱི་མི་འོས་འཕེན་པ་ཚོའི་གྲངས་འབོར་ལས་ཉུང་བ་ཆགས་ཡོད་པ་རེད། ཕྱི་མི་གནས་སྤོ་བ་ཚོ་ཨ་རིའི་མི་སེར་ཆགས་མཁན་ཇེ་མང་འགྲོ་བཞིན་ཡོད་ཀྱང་། ཁོ་ཚོའི་འོས་བསྡུ་ལ་ཤུགས་རྐྱེན་ཇི་ཙམ་ཞིག་ཐེབས་ཀྱི་ཡོད་མེད་དེ་ཚད་འཇལ་ཁག་པོ་ཆགས་འདུག་རྒྱུ་མཚན་ནི་ཁོ་ཚོ་ལ་འོས་འཕེན་ཚོགས་པ་ཞིག་གྲུབ་མེད་པ་རེད། ལོ་རྒྱུས་ཐོག་ནས་བལྟས་ན། ཨ་རིའི་ནང་དུ་གནས་སྤོས་ཡུལ་མིའི་སྤྱི་ཚོགས་མ་འདྲ་བ་ལ་ཆབ་སྲིད་ཀྱི་རྩོད་གནས་མ་འདྲ་བ་ཡོད་པ་རེད། ཨ་རི་ཞིག་ནས་ཡོང་པའི་གནས་སྤོ་བ་ཚོ་ནི་དུས་རབས་20་པའི་དུས་ཚོད་མང་ཆེ་བའི་ནང་དུ་དམངས་གཙོ་ཚོགས་པའི་སྟོབས་ཤུགས་ཆེན་པོ་ཞིག་ཆགས་ཡོད་པ་དང་། ཧྥ་ལོ་རི་ཌ་ནང་གི་ཁུ་པ་ནས་ཡོང་མཁན་ཚོ་ནི་འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་སྤྱི་མཐུན་ཚོགས་པའི་ཕྱོགས་གཏོགས་ཆགས་ཡོད་པ་རེད། སི་པན་མི་རྒྱུད་མང་པོ་ཞིག་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་ཡོད་ཀྱང་། དེ་སྔ་སྲིད་འཛིན་ཟུར་པ་ཁྲོམ་གྱིས་སོ་སོའི་ཕྱོགས་སུ་རྒྱབ་སྐྱོར་བ་མང་པོ་འགུག་ཐུབ་ཡོད་པ་རེད། གནས་སྤོ་བྱས་ནས་ཡོང་མཁན་འོས་འཕེན་པ་ཚོས་ཕྱི་མིའི་གཞིས་ཆགས་ཀྱི་གནད་དོན་ཐོག་ལ་ལྟ་ཕྱོགས་ཐ་དད་ཆགས་ཡོད་ཅིང་། ཕྱི་མིའི་གཞིས་ཆགས་མང་ཆེ་བས་ཡིག་ཆ་མེད་མཁན་ཚོ་ལ་འཕྲོད་བསྟེན་འགན་སྲུང་དང་། བྱིས་པའི་དུས་ནས་ཨ་རིའི་ནང་ཡོང་མཁན་ཚོས་ཨ་རིའི་མི་སེར་ཆགས་རྒྱུ་ཐད་ལ་རོགས་སྐྱོར་གནང་རྒྱུ་ལ་རྒྱབ་སྐྱོར་ཡོད་ཀྱང་། མི་ཁག་ཅིག་གིས་ཕྱི་མིའི་གཞིས་ཆགས་ཀྱི་ཁྲིམས་དེ་དམ་པོ་བཟོ་དགོས་རྒྱུའི་རེ་བ་བྱེད་བཞིན་པ་རེད། དེ་བཞིན་དམངས་གཙོ་ཚོགས་པ་ཕྱོགས་སུ་ཡོད་མཁན་ཕྱི་མི་གནས་སྤོ་བའི་མི་སེར་གྱི་གྲངས་འབོར་ནི་སྤྱི་མཐུན་ཚོགས་པའི་ཕྱོགས་སུ་ཡོད་མཁན་ལས་ལྡབ་གཉིས་ལྟ་བུ་ཆགས་ཡོད་ཀྱང་། དེང་སང་སྲིད་དོན་ཚོགས་པ་གང་གི་ཕྱོགས་སུ་ཡིན་མིན་ཐག་མི་ཆོད་མཁན་དང་། སྲིད་དོན་ཚོགས་པ་ཕྱོགས་གང་གིས་ཀྱང་རང་ཉིད་ཚབ་བྱེད་ཀྱི་མེད་པར་འདོད་མཁན་གྱི་མི་འབོར་ཕོན་ཆེན་པོ་ཡོད་པ་རེད།